ད་རེས་ངའི་བརྙན་ཐུང་ལ་ཕེབས་པར་ཐུགས་རྗེ་ཆེ་གནང་། ཨ་ནི་ད་རེས་ང་ག་བྱས་ན་ན་ཨ་ནི་ཁ་ལག་བཟོ་སྟངས་ཅིག་སྟོན་ཡ་ཡིན། བྱས་ཙང་ང་ད་ལྟ་ཐབ་ཚང་ནང་ལ་བསྡད་བསྡད་ཡོད། ཨ་ནི་ཁ་ལག་བཟོ་སྟངས་ཁ་ཤས་ཤིག་སྟོན་གོ། ངའི་རེ་བ་ལ་ཨ་ནི་ཁྱོད་ཚོ་ཚང་མ་གིས་ཨ་ནི་ངའི་ཁ་ལག་བཟོ་རྒྱུ་དེ་ཚོ་ལ་ལྟ་ནས་ཁྱོད་ཚོ་གིས་ཡང་བཟོས་ནས་བྲོ་བ་ག་འདྲས་འདུག་ཞིག་ལྟ་ཐུབ་པའི་སྨོན་ལམ་ཡོད། ཨོ། ཨ་ནི་ད་རིང་ང་ཤ་བཟོ་སྟངས་ཤིག་སྟོན་ཡ་ཡིན། ཤ་དེ། ཨ་ནི་དང་པོ་ག་རེ་བྱེད་དགོས་ལབ་ན་ལུག་ཤ་དེ་ཨ་ནི་བཙོས་དགོས་རེད། བཙོས་ནས་གྲང་མོ་གྲང་མོ་བཟོས། ཨ་ནི་དེ་རྗེས་ལ་ཨ་ནི་ལུག་ཤ་ད་ངས་བཙོས་ཚར་རྒྱུ་དེ་ཀྲབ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 ་བྱས་ནས་གཏུབ། ཨ་ནི་ཐ་ལི་ནང་ལ་བཞག་ར། ཨ་ནི་དེ་སྒང་ལ་སི་པན་སྐམ་པོ་བཞག་དེ་ཨ་ནི་ཞིབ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 ་གཏོང་། ཨ་ནི་དེ་སྒང་ལ་ཚྭ་བླུགས། ཨ་ནི་དེ་སྒང་ལ་སོ་ནམ་པན་འཛོམས་དེ་གཏུབ། ཨ་ནི་དེ་སྒང་ལ་བླུགས་ར། ཟ་དུས་སྐབས་སུ་ཨ་ནི་ནམ་རྒྱུན་དང་མ་འདྲ་ལས་སླ་བོ་ཆགས་ས། ཨ་ནི་ཟ་ན་ཡང་དཔེ་ཞིམ་པོ་ཡོད་རེད་ལབ་ཡིན། ཨ་ནི་དེ་མཉམ་དུ་ང་ཨ་ནི་ལྕེ་ལེ་བཟོ་སྟངས་ཅིག་སྟོན་དགོས་བསམ་སོང་། ལྕེ་ལེ་དེ་ངས་བཟོས་མེད། ངེད་ཀྱི་རོགས་པ་ཅིག་གིས་བཟོས་རེད། བྱས་ཙང་ཨ་ནི་དཔེ་ཞིམ་པོ་འདུག་བྱས་ཙང་ངེད་ཀྱིས་ཅིག་སྟོན་དགོས་བསམ་སོང་། ཨོ། ཨ་ནི་ང་ཚོ་ཚང་མས་ད་རིང་ལྕེ་ལེ་བཟོ་སྟངས་དེ་ག་འདྲས་རེད་འདུག་ཞིག་ལྟ་དགོས་ར་ཡ། ཨ་ནི་ལྕེ་ལེ་ཨ་ནི་ཉོ་ཚར་བའི་གཞུག་ལ་ཨ་ནི་གཙང་མ་ཞིག་བཀྲུས་ནས་ཨ་ནི་བཙོ་དགོས་འདུག་ཨོ། ཨ་ནི་ལྕེ་ལེ་བཙོ་དུས་སྐབས་སུ་ཨ་ནི་ང་ཚོ་གཙོ་བོ་གཡེར་མ་བྱར་ཀ་ཚྭ་སྒོག་པ་ཞིག་ཨ་ནི་ནང་ལ་བླུག་དགོས་འདུག་ཨོ། ཨ་ནི་འདི་ཚོ་བླུགས་ཚར་བའི་གཞུག་ལ་ཨ་ནི་བཙོ་དགོས་འདུག་ད་འདི་ནང་གཙོ་བོ་ཨ་ནི་ད་གིན་ཨ་ནི་གཡེར་མ་བྱར་ཀ་ཚྭ་ཨ་ནི་སྒོག་པ་ཞིག་བླུག་གི་ར་ཡ། ཨ་ནི་འདི་བླུགས་ཚར་བའི་གཞུག་ལ་བཙོ་དགོས་འདུག་ད་ཨ་ནི་ལྕེ་ལེ་བཙོས་ནས་བཞག་ཡོད་རེད། དེ་གས་ཨ་ནི་ལྕེ་ལེ་བཙོ་དུས་སྐབས་སུ་སྐར་མ་20་25་བཞག་དགོས་འདུག་ག་ཅི་ལབ་ན་ལྕེ་ལེ་ཚོས་ཡ་དཀའ་ལས་ཁག་པོ་འདུག་ད་ང་ཚོ་ལྕེ་ལེ་ཚོས་ཚར་དུས་ག་འདྲས་རེད་འདུག་ལྟ་དགོས། ཨོ། ཨ་ནི་ད་ལྕེ་ལེ་ཚོས་ཚར་ཤག་ཨོ། ད་ང་ཚོས་བཟོ་སྟངས་སྟོན་ཡ་ཡིན་ད། ཨ་ནི་ལྕེ་ལེ་བཟོ་དུས་སྐབས་སུ་ཨ་ནི་པགས་པ་ཕུད་དགོས་རེད་ལབ་སོང་། ཨ་ནི་ལྕེ་ལེ་འདི་དཔེ་ཡག་པོ་ཚོས་ན་ཨ་ནི་པགས་པ་ཕུད་དཔེ་ལས་སླ་བོ་ཡོད་རེད་ལབ་སོང་། བྱས་ཙང་ང་ཚོ་དཔེ་ཡག་པོ་ཚོས་ད། ཨ་ནི་པགས་པ་འདི་ཡག་པོ་བྱས་ནས་ཕུད། ཨ་ནི་ཕུད་ཚར་བའི་གཞུག་ལ་ཨ་ནི་ཀྲབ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 ་གཏུབ་དགོས་རེད་ལབ་ཀྱི་འདུག་ཨ་ནི་གཏུབ་དུས་སྐབས་སུ་གང་ཐུབ་ཐུབ་ཨ་ནི་ཀྲབ་ཀྲབ་གཏུབ་ན་ཨ་ནི་རྗེས་ལ་ཨ་ནི་དཔེ་ཞིམ་པོ་རེད་ལབ་སོང་། ཨ་ནི་ཁྱོད་ཚོས་འགྲོ་ཤེས་ན་ཨ་ནི་ལྕེ་ལེ་བཟོ་དུས་སྐབས་སུ་ཨ་ནི་གང་ཐུབ་ཐུབ་ཀྲབ་ཀྲབ་གཏུབ་ཡ་གི་ཐབས་ཤེས་བྱས་ན་དཔེ་ཡག་པོ་ཡོད་ས་རེད། འདི་གཏུབ་ཚར་བའི་གཞུག་ལ་ནི་ག་འདྲ་བྱེད་དགོས་འདུག་ནི་ངས་ཀྱིས་སྟོན་གོ། ང་ཚོ་ཚང་མས་སྦྱང་དགོས། ང་ཡང་ལྕེ་ལེ་བཟོ་སྟངས་འདི་ཤེས་ཀྱི་མེད། བྱས་ཙང་ནི་ང་ངའི་རོགས་པ་མཉམ་དུ་སྦྱངས་བསྡད་ཡོད། ཨ་ནི་ངའི་རེ་བ་ལ་ཁྱོད་ཚོ་ཚང་མ་ཨ་ནི་ལྕེ་ལེ་བཟོ་སྟངས་འདི་ཤེས་ནས་ནི་ཁྱོད་ཚོ་གིས་བཟོས་ན་ཨ་ནི་དངོས་གནས་ཞིམ་པོ་ཡོད་མེད་ཧ་གོ་རེད་ལན། ཨོ། ཨ་ནི་ད་ལྕེ་ལེ་བཟོ་སྟངས་འགོ་བཙུགས་སོང་། ཨ་ནི་ལྕེ་ལེ་བཟོ་དུས་སྐབས་སུ་དང་པོ་སྣུམ་བླུགས། ཨ་ནི་དེའི་ནང་ལོགས་ལ་ཨ་ནི་ཚྭ་གཅིག་བྱས། ཨ་ནི་ལོ་མ་གཅིག་འདུག་དེ། ཨ་ནི་མེ་ཏོག་གཅིག་འདུག་དེ་ཚོ་བླུགས་ནས་ཡག་པོ་ཞིག་ཚ་བོ་ཆགས་དགོས་རེད་ལབ་སོང་། ཨ་ནི་འདི་སྒང་ལ་སི་པན་གཅིག་བླུགས། སི་པན་འདི་མཉམ་དུ་དཀྲུག་དཀྲུག་ཡག་པོ་ཞིག་བཏང་ནས་བཞག་ཡ་རེད་ཤག་འདུག་ཨ་ནི་མཉམ་དུ་ཝེ་ནེ་གར་དེ་བླུགས། ཨ་ནི་ཡང་དཀྲུག་དཀྲུག་བཏང་ནས་བཞག་ཡ་རེད་ཤག་འདུག་ཨ་ནི་སྒོག་པ་གཅིག་བླུགས། ཨ་ནི་ཇིན་ཇར་དེ་བླུགས། ཨ་ནི་རང་ཅག་ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་ཡ་རེད་ཤག་འདུག་ད་དེ་ཚོ་ཚང་མ་བླུགས་ཚར་ནས་དཀྲུག་དཀྲུག་ཡག་པོ་ཞིག་བཏང་བའི་གཞུག་ལ་ད་ག་བྱེད་དགོས་འདུག་ལབ་ན། ཨ་ནི་ཆུ་དེ་བླུགས་ཡ་རེད་ཤག་འདུག་ཨ་ནི་ཆུ་དེ་བླུགས་ཚར་བའི་གཞུག་ལ་ཨ་ནི་ཐབ་ཁ་རང་འཇགས་བཞག་ནས་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་ར་ཡ་རང་འཇགས་ཁུ་ཆོག་རེད་ཤག་འདུག་ཨ་ནི་དེ་མཉམ་དུ་ཨ་ནི་སོ་ཡ་སོ་དེ་བླུགས། སོ་ཡ་སོ་དེ་དཀྲུག་དཀྲུག་ཡག་པོ་ཞིག་བཏང་ར་ཨ་ནི་ཡག་པོ་བྱས་ནས་ཁུ། ཨ་ནི་ལྕེ་ལེ་དེ་ཚོ་ཚང་མ་དེ་ནང་ལ་བླུགས་ཡ་རེད་ཤག་འདུག་ཨོ། ད་ལྕེ་ལེ་གང་ཚ་བླུགས་ཚར་ཤག་བླུགས་ཚར་བའི་གཞུག་ལ་ཕར་ཚུར་དཀྲུག་དཀྲུག་ཡག་པོ་ཞིག་བཏང་དགོས་རེད་ལབ་སོང་། ཨ་ནི་དེ་བཏང་། ཨ་ནི་དེ་ཁོལ་ཆོག་ར། ཨ་ནི་འདི་སྒང་ལ་ཨ་ནི་སྒོག་པ་ཅིག་ཡོད། སྒོག་པ་དེ་བླུགས། ཨ་ནི་བསྐོལ་ནས་བཞག་ཡ་རེད་ཤག་འདུག་ཨོ། ད་བཟོ་ཚར་སོང་། ཨ་ནི་འདི་སྒང་ལ་སོ་ནམ་པན་འཛོམས་དེ་གཏོར། ཨ་ ཨ་ནི་ཚ་ཚ་ཤག་རེ་བ་ལ་ཁྱོད་ཚོ་ཚང་མ་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་ང་ཚོ་ཚང་མས་རྗེས་ལ་མཉམ་དུ་བཟོ་ཡིན་ད། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་འདི་ང་རང་གིས་བཟོས་ཡིན་ལུག་ཤ་འདི། ཨ་ནི་འདི་མཉམ་དུ་ཨ་ནི་འདི་ངའི་རོགས་པ་ཡིས་བཟོས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་།